ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོར་ད་དེ་འདྲའི་ད་ལྟའི་ཆ་ལ་བས་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་རེད་ལབ་མཁན་དེ་སྐོར་ལ། ཨ་ནི་ད་བརྙན་ཐུང་50་བ་དེ་ཅིག་གསན་ན་བསམ་སོང་། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་50་ནང་ལ་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་འདྲ་བོ་ཨ་ནི་གཉིས་ཤིག་སྐོར་ལ་ཆགས་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ད་དེ་ནམ་རྒྱུན་དུ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་བས་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི། ཨ་ནི་ད་གནད་དོན་གཉིས་པ་དེ་ཡང་ཏིག་ཁ་ལོ་དམིགས་བསལ་ཡིན་ན་རེད། ཡང་ཏིག་གལ་ཆེ་བོ་རུ་ཆགས་བསྡད་ཡོད་རེད་བ། ད་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་དེ་གི་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་རྗེས་ཨ་ནི་དེ་རིང་བར་དུ་གང་ལྟར་ད་ཉི་མ་52་ཀྱི་རིང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད་བ། ཨ་ནི་ད་རྡོག་རྡོག་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཟ་ཡས་ཀྱི་ཐབས་ཤེས་བྱས་ནས་ཨ་ནི་གང་ལྟར་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་ཞིག་བྱས་རེད་བ། ད་ཡིན་ན་གང་ལྟར་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་རྗེས་ཨ་ནི་དེ་རིང་བར་དུ་ཉི་མ་52་ཀྱི་རིང་ལ་ཨ་ནི་ར་ཤི་ཡ་ལ་དེ་འདྲའི་རྒྱལ་ཁ་ཡིན་ན་དེ་འདྲ་གལ་ཁུ་ཞིག་ཐོབ་ཡོད་མ་རེད་བ། ད་སྤྱིར་བཏང་ར་ཤི་ཡ་ལབ་མཁན་དེ་དམག་གི་སྒང་ནས་ཡིན་ན་ར་ཨ་ནི་གང་ལྟར་མཚོན་ཆ་སྒང་ནས་ཨ་ནི་གང་ལྟར་དཔེ་དེ་འཛམ་གླིང་ནང་ལ་དཔེ་སྟོབས་ཆེ་བོ་ཡིན་རྒྱུ་ཨ་ནི་དཔེ་ཡར་ལྡན་ཞེ་པོ་ཞིག་ལ་བརྩི་གི་ཡོད་རེད་བ། ད་ཨ་རི་ཕུད་པའི་ཨ་ནི་ད་གཉིས་པ་རུ་ཆགས་ཀྱི་ཡོད་རེད། གང་ལྟར་དམག་གི་སྒང་ནས་སྟོབས་ཤུགས་དང་ཨ་ནི་མཚོན་ཆ་སྒང་ནས་ཡར་ལྡན་སྒང་ནས་ཨ་ནི་ད་དཔེ་དེ་ར་ཤི་ཡ་ལབ་མཁན་དེ་ཞེ་པོ་ཞིག་བརྩི་གི་ཡོད་རེད་བ། ད་ཡིན་ན་ད་ལས་གང་ལྟར་དེ་འདྲའི་དམག་གི་སྒང་ནས་སྟོབས་ཤུགས་ཆེ་བོ་དང་མཚོན་ཆ་སྒང་ནས་ཡར་ལྡན་ག་ཚད་ཡིན་པ་ན་གང་ལྟར་ད་ལས་ར་ཤི་ཡ་ལ་རྒྱལ་ཁ་གལ་ཁུ་ཐོབ་ཡོད་མ་རེད་བ། ཨ་ནི་རྒྱལ་ཁ་མ་ཐོབ་པའི་ཚབ་ལ་ཨ་ནི་ཕའི་ད་ར་ཤི་ཡའི་ངོས་ནས་ཞབས་འདྲེན་ཡང་ག་ལ་གང་འཚམ་བཞག་ཚར་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲའི་ཡུཀ་རེན་གྱི་རྒྱལ་ས་ཀིབ་ཕྱོགས་ནས་ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཚོ་ཨ་ནི་ད་ཕའི་གླ་མ་འཁེལ་བ་སོང་ཙང་ཨ་ནི་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་ཐོག་དེ་འདྲ་ར་ཤི་ཡའི་ད་མཚོ་གྲུ་ཧང་སང་གལ་ཆེ་བོ་ཅིག་ཨ་ནི་ཡུཀ་རེན་ངོས་ནས་གཏོར་ལ་རེད་བ། ཨ་ནི་དེ་གཏོར་བའི་དེ་དང་ཡུཀ་རེན་ཁོ་རང་གི་ཟས་སྐྱོ་བའི་མཚོན་ཆ་དེ་འདྲ་ཞིག་ཅིག་གཏོར་རིང་ལ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཉི་མ་52་ཀྱི་རིང་ལ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་གང་ཞིག་མ་ཐོབ་པའི་ཚབ་ལ་ཨ་ནི་ར་ཤི་ཡ་ཞབས་འདྲེན་ག་ལ་གང་འཚམ་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལས་ར་ཤི་ཡ་ལ་རྒྱལ་ཁ་མ་ཐོབ་པ་ཡིན་ན་ར་ཨ་ནི་ར་ཤི་ཡ་ལ་ཞབས་འདྲེན་བཞག་ག་ལ་དེ་འདྲའི་ད་ཕའི་ཁ་ལོ་ང་ཚོ་གི་ད་ལས་འདྲ་བོ་ཅིག་ཡོད་རེད། ཕའི་གང་ལྟར་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་ལས་ར་ཤི་ཡའི་ངོས་ནས་དཔེ་དེ་ཞབས་འདྲེན་ཞེ་པོ་བཞག་ཤག་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་མི་འདུག་ལབ་མཁན་དེ་འདྲའི་ད་ཕའི་ང་ཚོ་རྒྱུ་མཚན་འདྲ་ཞིག་དགོས་ཡོད་རེད་བ། འོ་དེ་གི་རྒྱུ་མཚན་འདྲ་བོ་དེ་ལ་ཨ་ནི་ད་དེ་འདྲའི་ད་ལྟ་ཨ་རི་ནང་ཡོད་དེ་འདྲའི་ཚགས་པར་རྒྱག་མཁན་ད་ཝ་ཤིང་ཊོན་པོ་སི་ངོས་ནས་ཨ་ནི་དེ་འདྲ་གི་རྒྱུ་མཚན་དགུ་ཞིག་སྤྲད་རེད། རྒྱུ་མཚན་དགུ། ཨ་ནི་དེ་གི་རྒྱུ་མཚན་དགུ་དེ་ལ་བརྟེན་བྱས་ཨ་ནི་ད་ལས་ར་ཤི་ཡའི་དམག་ཤོར་ཡ་ཡིན་ན་ར་ཨ་ནི་རྒྱལ་ཁ་ཏག་ཏག་མ་ཐོབ་པའི་དེ་འདྲ་ཅིག་ཆགས་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་དེ་གི་རྒྱུ་མཚན་དགུ་དེ་སྐོར་ལ་ཡང་སྐད་ཆ་ཅིག་བཤད་ན་བསམ་སོང་རེད་བ། ག་རེ་ལབ་ན་འདི་རྒྱུ་མཚན་དགུ་དེ་ཚོ་ཡང་ད་ག་སེ་བསྟན་བཞག་རྒྱུ་ར་ཨ་ནི་ད་ག་སེ་ཕའི་བྲིས་བཞག་རྒྱུ་ར་གལ་མ་རེད་བ། ཨ་ནི་དེ་གི་རྒྱུ་མཚན་དགུ་དེ་དང་དཔེ་གནས་ཚུལ་མང་པོ་ལ་དབྱེ་ཞིབ་ཞེ་པོ་བྱས། ཨ་ནི་གནས་ཚུལ་མང་པོ་ལ་དཔྱད་པ་མང་པོ་བྱས་བྱས་ཨ་ནི་ཕའི་བྲིས་རྒྱུ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཝ་ཤིང་ཊོན་པོ་སི་ལབ་ནས་སྐད་གྲགས་ཞེ་པོ་རེད་བ། གསར་འགྱུར་ཚགས་པར་རྒྱག་མཁན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་ད་ག་ལ་ང་ཚོ་རང་གི་ཡང་དེ་གི་དོན་ཚན་དགུ་དེ་ལ་བལྟས་པ་ཡིན་ན་ཨ་ལས་ད་དེ་འདྲ་ཅིག་ད་ཡིན་ས་རེད་བསམ་པའི་ད་ཅིག་ཁོ་རང་བཞིན་གྱི་ཡིད་ཆེས་ར་སླེབས་འདུག་རེད་བ། ད་ང་རང་འདྲ་བོ་ཆ་བཞག་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་རྒྱུ་མཚན་དགུ་དེ་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། དོན་ཚན་གཉིས་པ་ག་ད་དེ་བརྙན་ཐུང་གི་གནད་དོན་གཉིས་པ་དེ་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་དཔེ་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ཨ་ནི་ད་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ན་ག་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་དེ་འདྲའི་གི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་དང་ཨ་ནི་ད་ལྟ་ལྷོ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པུར་འོ་དེ་གི་ནང་ལ་ཁོ་གཉིས་འཛིང་ནས་བསྡད་རེད་བ། ད་དེ་དང་པོ་གལ་ཆེ་དེ་གོ་ཚུལ་རེད་བ། ད་དེའི་ནང་ལ་འཛིང་བསྡད་པ་ཡིན་ན་གང་ལྟར་ད་ལྟ་ཕན་ཚུན་གཉིས་ཀ་ལ་དེ་འདྲ་གི་གཅིག་ལ་རྒྱལ་ཁ་ཐོབ་རྒྱུ་དང་གཅིག་ཤོར་རྒྱུ་གི་དེ་འདྲ་གནས་ཚུལ་ཞིག་ད་ལྟ་གལ་གུ་དེ་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ཤར་ཡུཀ་རེན་དང་ད་ལྟ་ལྷོ་ཡུཀ་རེན་ནང་ལ་འཛིང་ཡས་དེ་ད་ཉི་མ་ལྔ་དྲུག་གི་སྔོན་ནས་འགོ་བཙུགས་ཚར་བ་རེད་བ། ད་ཡིན་ན་གང་ལྟར་ཉི་མ་ལྔ་དྲུག་ཡིན་ན་རེད། གང་ལྟར་ཉི་མ་བདུན་བརྒྱད་ནང་ལ་ད་ལྟ་པོ་འཛིང་ཡས་ནང་ལོགས་ལ་ཨ་ནི་ད་ལྟ་དེ་འདྲའི་གཅིག་ཐོབ་རྒྱུ་དང་གཅིག་རྒྱལ་ཁ་ག་ལ་གཅིག་ཤོར་རྒྱུ་དེ་འདྲ་གལ་གོ་ཡ་མི་འདུག་རེད་བ། དཔེར་ན་ཆ་བཞག་ན་ར་ཤི་ཡའི་ངོས་ནས་ཨ་ནི་དཔེ་དེ་ཁ་སང་སྔོན་མ་འཆར་གཞི་བཏིང་བ་ནང་ལྟར་གྱི་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ཟ་ཡས་ཀྱི་ད་ལྟ་དེ་ལེགས་གྲུབ་ད་ལྟ་གལ་བྱུང་མི་འདུག་རེད་བ། ད་ལྟ་ཚང་མ་ཟ་རྒྱུ་གི་དེ་འདྲའི་གསར་འགྱུར་ཞིག་གལ་ཐེབས་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡུ་པུར་ལབ་མཁན་དེ་དང་ཚང་མ་ཟ་རྒྱུ་གི་དེ་འདྲའི་ད་གསར་འགྱུར་ཡིན་ན་དེ་འདྲའི་གནས་ཚུལ་ཞིག་ད་ལྟ་གལ་ཐེབས་མི་འདུག་རེད་བ། ད་སྤྱིར་བཏང་དུ་མདང་དགོང་དུ་བ་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ག་ལབ་འདུག་ལབ་ན་ད་ལྟ་གྲོང་ཁྱེར་མ་རི་ཡུ་པུར་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ཡུཀ་རེན་གྱི་དམག་མི་ཡོད་རེད་བ། ད་མ་རི་ཡུ་པུར་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཡོད་རེད་བ། ཨ་ནི་དེ་གི་དམག་མི་མང་པོ་ཞིག་ད་མགོ་བཏགས་ཞུས་རེད་ལབ་མཁན་དེ་འདྲ་ར་ཤི་ཡའི་ངོས་ནས་སྡིགས་ར་ཞེ་པོ་སྤྲད་འདུག་རེད་བ། ཨ་ནི་ར་ཤི་ཡའི་ངོས་ནས་ཆུ་ཚོད་ཁོ་རང་སྤྲད་ཀྱི་རེད། ཨ་ནི་ཆུ་ཚོད་དེ་གི་སྔོན་ལ་ཨ་ནི་ཁྱེད་ཚོ་མགོ་བཏགས་ཞུས་ལབ་མཁན་དེ་འདྲ་སྐད་ཆ་བཤད་འདུག་རེད་བ། མགོ་བཏགས་མ་ཞུས་པ་ཡིན་ན་ཨ་ནི་ཁྱེད་ཚོ་སྲོག་ལ་ཉེན་ཁ་ཡོད་རེད་ཟེར་ལབ་ཀྱི་འདུག་རེད་བ། ད་ཡིན་ན་དེ་ཆུ་ཚོད་དེ་ད་རྦད་དེ་ད་འགྲོ་ཚར། ཆུ་ཚོད་དེ་ད་རྦད་དེ་བརྒལ་ཚར་རེད་བ། ཡིན་ན་མགོ་བཏགས་ཞུ་རྒྱུ་དེ་ན་འདི་གལ་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་ར་ཤི་ཡའི་ངོས་ནས་ད་ཁ་སང་སྔོན་མ་རང་ལབ་བསྡད་ཀྱི་རེད། ད་གྲོང་ཁྱེར་མ་རི་ཡུ་པུར་དེ་ད་ཚང་མ་ཁོ་ཚོ་གིས་ཟ་ཚར་རྒྱུ་རེད་བ། ད་ནི་ཁོ་ཚོ་གིས་གང་ལྟར་ཟིན་རྒྱུ་ཡིན་ལ་ད་དེ་ཆ་ལ་ཡ་ལབ་ཀྱི་ཡོད་རེད། དེ་ཡིན་ན་ད་ཕའི་དེ་འདྲ་རྦད་དེ་ང་ཚོ་གི་ ག་རེ་ད་གནས་ཚུལ་ར་སྤྲོད་གལ་ཆེ་ཐུབ་མི་འདུག་ར་བ། ཚང་མ་ཟ་ཚར་རྒྱུ་ར་ད་རེད་བ། ད་ཡིན་ན་གང་ལྟར་མ་རི་ཡུ་པོལ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཡོད་པ་དེ་ཁོ་100%་རང་ཆགས་བསྡད་ཤག་རེད་བ། ད་འདི་ང་ཚོ་ག་འདྲ་ཟ་དགོས་རེད་ཟེར་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ཁོ་རང་ངོས་ནས་དེ་འདྲའི་ད་ར་ཤི་ཡ་ལ་སྐད་ཆ་བཤད་ཡིན་ན་ར་ནི་ད་ལྟ་ར་ཤི་ཡ་ལ་སྡིགས་ར་རོ་ཅིག་སྤྲད་རེད་བ། ད་འདི་ག་རེ་སྤྲད་རེད་ཟེར་ཨ་ནི་གལ་སྲིད་ཁྱེད་ཚོ་ད་ལྟ་འདི་གི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པོལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཨ་ནི་དམག་མི་ཚང་མ་བསད་འགྲོ་དེ་འདྲའི་ལས་ཀ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ང་ཚོ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཨ་ནི་གྲོས་མོལ་བྱེད་ལབ་མཁན་དེ་རྩ་བ་ཉིད་ནས་མེད་ལབ། གྲོས་མོལ་བྱས་ནས་དཀའ་ངལ་སེལ་ལབ་མཁན་དེ་རེད་བ། ད་རྡོག་རྡོག་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་གྲོང་ཁྱེར་མ་རི་ཡུ་པོལ་དེ་ཚང་མ་ར་ཤི་ཡའི་དམག་མིས་ཟ། ཨ་ནི་ཕའི་ནང་ལ་ཡོད་རྒྱུ་གི་དམག་མི་ཚང་མ་བསད་གཏུབ་ག་རེ་བྱས་དེ་འདྲ་ཅིག་གནས་ཚུལ་ཞེད་སྣང་ཚ་པོ་བྱས་པ་ཡིན་ན་ཨ་ནི་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ད་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་བཤད་ཀྱི་རེད་བ། ད་སྤྱིར་བཏང་ད་ག་རེ་ཟ་དེ་གྲོས་མོལ་བྱེད་དང་མ་བྱེད་ལབ་མཁན་གྱི་ཆ་རྐྱེན་དེ་སྤྱིར་བཏང་ར་ཤི་ཡའི་ངོས་ནས་བསྟན་དགོས་མཁན་རེད་ཡོད་རེད། ག་རེ་ཟེར་ན་ར་ཤི་ཡ་ལབ་མཁན་དེ་ཁོ་ཡུཀ་རེན་ལ་དམག་གི་སྒང་ནས་སྟོབས་ཤུགས་ཆེ་ཡ་རེད། གང་ལྟར་ར་ཤི་ཡའི་ཏིག་ཁེ་བཟང་མང་ང་ཡོད་རེད་བ། འོ་དེ་འདྲ་སོང་ཙང་ར་ཤི་ཡའི་ངོས་ནས་ཏིག་ད་ཆ་རྐྱེན་བསྟན་དགོས་མཁན་འདྲ་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་བསྟན་གྱི་ཡོད་རེད། གལ་སྲིད་མ་རི་ཡུ་པོལ་ནང་ལ་ཡོད་རྒྱུ་གི་དམག་མི་ལ་དེ་འདྲ་གཏོར་སྐྱོན་ཤུགས་ཆེ་བོ་བཏང་བ་དང་འདྲ་མ་འདྲ་དེ་འདྲ་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱས་པ་ཡིན་ན་ཨ་ནི་གྲོས་མོལ་ལབ་མཁན་དེ་རྩ་བ་ཉིད་ནས་མེད་ལབ་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་ཛེ་ལན་སི་ཀི་ཡིས་ག་རེ་གླེང་གི་རེད་ཟེར་ན་ད་ཡུཀ་རེན་འུ་ཐུག་རྒྱུ་དེ་བསྟན་གྱི་རེད་བ། འུ་ཐུག་ག་ད་འུ་ཐུག་ན་གང་ལྟར་ཁྱེད་ཚོས་ག་རེ་བྱས་པ་ན་གང་ལྟར་གྲོང་ཁྱེར་མ་རི་ཡུ་པོལ་ག་རེ་ཟ་བ་ན་ང་ཚོས་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ལབ་རེད་བ། འོ་དེ་འདྲ་གི་ད་ལྟའི་ཆ་ལ་ད་ག་རེ་ཟ་ང་ཚོ་གི་ཛེ་ལན་སི་ཀི་གིས་ལབ་བསྡད་ཅིག་ཆགས་ཤག་རེད་བ། དེ་གཅིག་རེད། ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ནང་ལ་འཛིང་དེ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་རེད་བ། ད་ཡིན་ན་དེ་གི་འཛིང་ད་འཁྲིད་ནས་ང་ཚོ་ཅིག་ག་རེ་གོ་ཚོད་འདུག་ན་ནི་ད་ལྟ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཧང་སང་ཞེད་སྣང་ཚ་པོ་བཀག་བསྡད་ཡོད་རེད་བ། ཨ་ནི་བཀག་ཡ་དེ་ལ་ཡང་རྦད་དེ་ཞེད་སྣང་ལབ་མཁན་དེ་སྤུ་ཙམ་མེད་བ། ཨ་ནི་སོ་སོ་སྲོག་མ་ག་རེ་ན་ཚང་མ་བློས་བཏང་བྱས་ཨ་ནི་བཀག་མཁན་དེ་འདྲའི་དམག་མི་ཅིག་ཆགས་ཀྱི་འདུག་རེད་བ། ད་ལྟའི་ཆ་ལ་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་ད་ཁོ་རང་ཚོ་རྒྱལ་དགོས་ཡིན་ན་མིན་ན་དེ་མཚོན་ཆ་ཞེ་པོ་རྒྱལ་དགོས་ས་རེད་བ། ད་ཁོང་ཚོ་ལ་ད་ལྟ་མཚོན་ཆ་མེད་དུས་གཞན་པ་དེ་འདྲའི་དཀའ་ངལ་གལ་དགོས་ཡོད་ས་མ་རེད་བ། དཔེར་ན་ཕ་གིར་དཔའ་ཞུམ་བསྡད་འདྲ་བོ་དང་དེ་འདྲ་གི་ཞེད་སྣང་ལས་དེ་འདྲ་རྩ་བ་ཉིད་ཡོད་ས་ཁོ་རང་མ་རེད་བ། ད་ད་ལྟའི་ཆ་ལ་ཁོང་ཚོ་ག་ལ་འདུག་ཟེར་ན་ད་ང་ཚོ་ལ་མཚོན་ཆ་མང་ཙམ་བཏང་རོགས་བྱེད་ཟེར་རེད་བ། དཔེར་ན་ཆ་བཞག་ན་དེ་འདྲའི་དམག་དཔོན་གྱིས་སྐད་ཆ་བཤད་རེད་བ། དམག་དཔོན་དེ་སྐད་ཆ་ག་རེ་བཤད་རེད་ཟེར་ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ལ་དགོས་མཁོ་ཆེ་ཤོས་ཀྱི་ཅ་ལག་གསུམ་ཡོད་ཟེར་ལ། ཅ་ལག་གསུམ་ལབ་རོགས། ཁོས་ཅ་ལག་གསུམ། ད་ཇི་ལྟར་ང་ཚོ་ཅ་ལག་གསུམ་ལབ་ན་ད་ཅ་ལག་ལོགས་ཀ་གསུམ་བསྟན་གྱི་རེད་ང་ཚོ་བསམ་ཡོད་རེད་བ། ཡིན་ན་ག་རེ་ལབ་རེད་ཟེར་ཁོས་ཅ་ལག་གསུམ་ཀ weapon, weapon, weapon དགོས་ལབ་རེད། ད་མཚོན་ཆ་མཚོན་ཆ་མཚོན་ཆ་དགོས་ལབ་རེད་བ། ད་རྡོག་རྡོག་འདི་ག་རེ་བསྟན་གྱི་རེད་ཟེར་ན་དཔེ་འདི་ད་ད་ལྟའི་ཆ་ལ་དགོས་མཁོ་ཡོད་ན་མེད་ན་དེ་མཚོན་ཆ་དགོས་འདུག་ལབ་རེད་ཁོང་ཚོ་ལ་རེད་བ། ཨ་ནི་མཚོན་ཆ་དེ་དང་ཁ་སང་སྔོན་མ་བཏང་རྒྱུ་མཚོན་ཆ་མ་ཡིན་པ། མཚོན་ཆ་དེ་འདྲ་མ་ཡིན་པ། ཁོང་ཚོ་སྲུང་སྐྱོབ་བྱེད་གཅིག་པུ་མ་ཡིན་པ། ད་ཕར་གཏོར་ཐུབ་མཁན་གྱི་མཚོན་ཆ་དེ་འདྲ་དགོས་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་རེ་བ་ཤུགས་ཆེ་བོ་ཞིག་ད་ལྟ་ཡུཀ་རེན་དམག་མི་ཡིན་ན་ར་ད་ཡུཀ་རེན་གཞུང་གིས་རྒྱག་གི་འདུག་རེད་བ། ད་འདི་གི་རེ་བ་རྒྱག་པ་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ད་དེང་སང་ཉེ་ཆར་རང་ད་འདི་འགོ་ནས་དེ་འདྲ་ཨ་རི་སྲིད་འཛིན་བྷའི་ཌེན་གྱིས་ན་ནི་དེ་འདྲའི་ཌོ་ལར་ད་ལྟ་ས་ཡ་800་གི་དེ་འདྲ་གི་མཚོན་ཆ་ཞིག་ཕར་རོགས་པ་བྱས་ད་བཏང་དགོས་ལབ་རེད་བ། མཚོན་ཆ་རེད་བ། ད་དཔེར་ན་ཆ་བཞག་ན་འདི་གི་མཚོན་ཆ་བཏང་ཡ་དང་དེ་ཚོ་ལ་ད་ལྟ་ར་ཤི་ཡ་ཁོ་རང་ངོས་ནས་ཨ་ནི་ཨ་རི་ལ་སྡིགས་ར་ཤུགས་ཆེ་བོ་ཞིག་བཏང་གོང་དུ་སྤྲད་རེད་བ། ད་སྡིགས་ར་ག་རེ་སྤྲད་ལབ་ན་དེ་རེད། ད་འདི་གི་ག་རེ་ཟ་དེ། གལ་སྲིད་ཨ་རི་དང་ཨ་ནི་ནེ་ཊོ་གི་ངོས་ནས་ཨ་ནི་རྦད་དེ་ཡུཀ་རེན་ལ་མུ་མཐུད་མཚོན་ཆ་ཞེད་སྣང་ཚ་པོ་མང་པོ་ཞིག་བཏང་བ་ཡིན་ན་ཨ་ནི་100%རྦད་དེ་དེ་འདྲ་ཚོད་དཔག་བྱེད་མ་ཐུབ་དཀའ་ངལ་ཅིག་ཁྱེད་ཚོ་ལ་འཕྲད་ཀྱི་རེད་ལབ་རེད་བ། དབྱིན་ཇི་སྐད་དུ་མ་སོང་ན་unpredictable consequence་ཡོང་གི་རེད་ལབ་རེད་བ། ད་དེ་རྦད་དེ་ཁྱེད་ཚོ་གི་བསམ་ཡུལ་ལས་འདས་པའི་དེ་འདྲ་ད་ཁོང་ཚོ་གི་ད་དཀའ་ངལ་ཞིག་སྤྲད་ཀྱི་རེད་ལབ་རེད་བ། ད་རྡོག་རྡོག་ཤར་ཤོར་ན་གང་ལྟར་ར་ཤི་ཡའི་ངོས་ནས་ད་ད་ལྟའི་ཆ་ལ་ཨ་རི་དང་དེ་ཚོ་གི་ངོས་ནས་མཚོན་ཆ་མང་པོ་ཞིག་བཏང་བ་ཡིན་ན་དང་པོ་དེ་ལ་མཚོན་ཆ་དེ་རང་གཏོར་གྱི་ཡིན་ལབ་རེད་ད། རྩ་མེད་བཟོ་གི་ཡིན་ལབ་དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། ཨ་ནི་དེ་གཏོར་མ་ཐུབ་ན་གང་ལྟར་འདི་གི་ཤུགས་ལ་ཨ་ནི་ད་ཕར་གང་ལྟར་ད་དཀའ་ངལ་ག་རེ་ན་ཡོང་སྲིད་རེད། རྡོག་རྡོག་ག་རེ་བཤད་རེད་ཟེར་ཨ་ནི་ནེ་ཊོ་དམག་མི་དང་ར་ཤི་ཡའི་དམག་མི་འཛིང་དགོས་བྱུང་ན་འཛིང་གི་ཡིན་ཟེར། ད་དེ་ཆ་ལ་དེ་འདྲ་གི་ད་ར་ཤི་ཡའི་ངོས་ནས་སྡིགས་ར་ཞིག་སྤྲད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་འདི་གི་ཡུཀ་རེན་དང་ཨ་ནི་པོ་ལན་གྱི་ས་མཚམས་ལ་དེ་འདྲ་གི་ད་དམག་སྒར་ཡིན་ན་དེ་འདྲ་ཤུགས་ཆེ་བོ་ཞིག་ར་ཤི་ཡས་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དང་རྒྱུ་མཚན་མང་པོ་ཞིག་མཚོན་ཆ་ཕར་ཚུར་བཏང་ཡ་དང་རོགས་པ་ཞིག་དེ་འདྲ་གི་གནས་སྟངས་ཅིག་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡང་རྦད་དེ་ད་ཡི་གེ་ཁོ་རང་བཏང་འདུག་ཨ་རི་ལ་རེད་བ། དེ་འདྲ་ཅིག་མཚོན་ཆ་དེར་བཏང་ཡིན་ན་ཨ་ནི་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་རེད་ལབ་མཁན་ཞིག་དེ་ལྟའི་ཆ་ལ་ལབ་བསྡད་ཤག་རེད་བ། ད་ང་ཚོ་གནད་འགག་ཞིག་ག་རེ་གོ་ཚུལ་རེད་ཟེར་ན་ད་ད་ལན་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ལ་དེ་འདྲའི་ཌོ་ལར་ས་ཡ་800་གི་དེ་འདྲའི་རོགས་པ་བྱེད་ཆོག་མཚོན་ཆ་ཞིག་བཏང་རེད་བ། འོ་དེ་གི་ནང་ལ་མཚོན་ཆ་དེ་ཚོ་མཚོན་ཆ་ཧང་སང་གལ་ཆེ་བོ། ཨ་ནི་དེའི་མཚོན་ཆ་དེ་ཚོ་ཨ་ནི་ཁ་སང་སྔོན་མ་མཚོན་ཆ་དང་མ་འདྲ་བའི་མཚོན་ཆ་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་དེ་རེད། ཨ་ནི་མཚོན་ཆ་དཔེ་ཏིག་ཁ་ལོ་ད་ང་ཚོ་སྐད་གྲགས་ཆེ་བོ་དེ་འདྲ་མཚོན་ཆ་ཁ་ཤས་ཤིག་བཏང་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་མཚོན་ཆ་དེ་བཏང་ཡ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ཡིན་ན་དེ་ཚོ་སྐད་ཤོར་བྱས་ཨ་ནི་ཨ་རི་ལ་ཡི་གེ་བཏང་ཡ་དེ་འདྲ་ཕལ་ཆེར་ཆགས་ཡིན་ས་རེད་བ། ད་དཔེར་ན་ཆ་ན་ངས་དེ་རིང་མཚོན་ཆ་དེ་ཚོ་ཁ་ཤས་ཤིག་དེ་ད་ཅིག་ལབ་ན་བསམ་སོང་རེད་བ། ད་མཚོན་ཆ་ཨ་རི་ངོས་ནས་མཚོན་ཆ་ག་རེ་ག་རེ་བཏང་ཡ་རེད་ཟེར་བ། ཨ་ནི་དེ་གི་མཚོན་ཆ་དེ་ཚོ་ཏིག་ཙམ་ཡང་གནད་འགག་ཞེ་པོ་ཆགས་བསྡད་འདུག་རེད་བ། དང་པོ་དེ་ལ་ཨ་རི་ངོས་ནས་ག་རེ་བཏང་རེད་ཟེར་ན་འདི་རེད་ཤག་རེད་བ། 155mm howitzer ལབ་མཁན་ཞིག་རེད་བ། དེ་གི་མཚོན་ཆ་ཞིག་བཏང་ཤག་རེད་བ། ད་དེའི་མཚོན་ཆ་དེ་ངས་ད་པར་དེ་ཧ་གོ་རེད་བ། ད་དེའི་མཚོན་ཆ་དེ་གང་ལྟར་སྲུང་སྐྱོབ་བྱས་གཅིག་པུ་མ་ཡིན་པ་ཕར་གཏོར་སྐྱོན་བཏང་ཐུབ་མཁན་དེ་འདྲ་མཚོན་ཆ་ཞིག་ཆགས་ཀྱི་ཟེར་རེད་བ། ཨ་ནི་དེ་མཉམ་དུ་ད་འདི་རེད་ཤག Artillery rounds ལབ་མཁན་ཞིག་འདུག་རེད་བ། ད་དེ་མེ་མདའ་འདྲ་བོ་ཡིན་ཟེར་རེད་བ། Artillery round ལབ་མཁན་དེ་4000ཙམ་ཞིག་ཕར་ད་40000ནས་གང་ལྟར་4000ཅིག་ཕར་ད་ཡུཀ་རེན་ལ་བཏང་ཡ་བྱས་ཤག་རེད་བ། ད་ཁོང་ཚོ་གི་དེ་རྦད་དེ་མཚོན་ཆ་ཁོ་ཚང་མ་བརྒྱབ་ཚར་ཕར་བཏང་ཡ་བྱས་རེད་བ། ཨ་ནི་དེ་མཉམ་དུ་ད་དེ་བཏང་ཡ་བྱས་རེད་བ། 113 armored personnel carrier ལབ་མཁན་ཞིག་འདུག་རེད་བ། ད་དེ་200བཏང་བྱས་རེད་བ། ད་འདི་གི་མཚོན་ཆ་དེ་ཧང་སང་ཞེད་སྣང་ཚ་བོ་ཡོད་ལབ་རེད། ད་དེ་armored personnel carrier ལབ་མཁན་དེ་རེད་བ། ད་འདི་གལ་ཆེ་བོ་ག་རེ་ཆགས་དེ་དམིགས་བསལ་གྱི་ཞེད་སྣང་ཚ་བོ་ག་རེ་ཆགས་ཡོད་ལབ་ན་འདི་རེད་ཤག་རེད་བ། འདི་གི་ད་ལྟ་འདི་གི་མཚོན་ཆ་ལ་འདི་དུས་ད་personnel carrier ལ་འདི་རེད། ད་ང་ཚོ་མི་ཕར་ཚུར་སྐྱེལ་མཁན་མི་དང་མཚོན་ཆ་སྐྱེལ་མཁན་དེ་འདྲ་གི་ད་མོ་ཊ་འདྲ་བོ་ཆགས་ཡོད་རེད། ད་ངས་པར་བསྟན་དགོས་རེད་བ། ད་དེ་ཁྱད་ཆོས་ག་རེ་ལབ་ན་འདི་གི་ད་ལྟ་ད་ང་ཚོ་ཕར་འཛིང་བསྡད་ས་ས་ཁུལ་དེ་འདྲ་ཡོད་རེད་བ། ད་དམག་མི་འཛིང་ས་དེ་འཛིང་རགས་དེ་ཚོ་ནང་ལ་ཨ་ནི་ཕར་མཚོན་ཆ་དེ་ཏག་ཏག་བཀྱག་ཐུབ་ཀྱི་ཡོད་བ། ཨ་ནི་དམག་མི་ནང་ཏག་ཏག་བཀྱག་ཐུབ་ཀྱི་ཡོད་རེད་ལབ་རེད་བ། ཨ་ནི་འདི་གི་མཚོན་ཆ་དེ་ནང་ལ་ད་འདི་གི་ཁོ་རང་གི་བཟོ་ལྟ་འདྲ་བོ་དང་ཨ་ནི་ཁོ་རང་གི་ཁྱད་ཆོས་དེ་ག་རེ་ལབ་འདུག་ཨ་ནི་ཁོ་གི་དེ་ནང་ལ་དམག་དཔོན་གཅིག་ཁུར་ཐུབ་ཀྱི་ཡོད་རེད་བ། དེ་མཚོན་ཆ་ནང་ལ་དམག་དཔོན་གཅིག་ཨ་ནི་དེ་མོ་ཊ་དེ་བཏང་མཁན་མི་གཅིག་ཨ་ནི་མེ་མདའ་གཞུ་མཁན་གཅིག་ཨ་ནི་དེ་འདྲའི་དམག་མི་ཡང་སྤྱིར་བཏང་གི་དཀྱུས་མ་དམག་མི་11ཙམ་དེའི་ནང་ལ་ཁུར་ཐུབ་ཀྱི་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་མོ་ཊ་ཡིན་ན་ར་འདི་གི་མཚོན་ཆ་དེ་དཔེ་ཞེད་སྣང་ཚ་བོ་ཡོད་བ། ཨ་ནི་འདི་གི་དེ་ས་ཆ་དཔེར་ན་ཕར་འཛིང་དེའི་སྐབས་སུ་ས་ཁུལ་ཁ་ཤས་ལ་མི་འགྲོ་མ་ཐུབ་དེ་འདྲ་ཆགས་ཀྱི་ཡོད་རེད་བསམ་ཙང་ཕར་མེ་མདའ་དེ་ཚོ་བཀྱག་ག་འགྲོ་ཡོད་རེད། མཚོན་ཆ་བཀྱག་ག་འགྲོ་ཡོད་རེད་བ། འོ་དེའི་སྐབས་སུ་བེད་སྤྱོད་བཏང་ཡ་དེ་འདྲ་ད་ག་རེ་མོ་ཊ་དཔེ་གལ་ཆེ་བོ་ཅིག་ཆགས་འདུག་རེད་བ། དམག་མི་མོ་ཊ་རེད་ཤག་རེད་བ། ཨ་ནི་དམིགས་བསལ་གྱི་དེའི་མཚོན་ཆ་དེ་ད་མཚོན་ཆ་ཚང་མ་མཉམ་དུ་ག་ལ་དེ་ཕར་ཚུར་ག་ཚོད་ང་ཚོ་ཡོད་ད་བེད་སྤྱོད་མཉམ་དུ་བཏང་ཐུབ་པའི་དེ་འདྲའི་ནུས་པ་ཞེ་པོ་ཡོད་ལབ་རེད་བ། དམིགས་བསལ་གྱི་ང་ཚོ་ད་དེ་machine gun ལབ་དགོས་རེད་བ། མེ་མདའ་སྦག་སྦག་ལབ་རེད་བ། འོ་དེ་ཚོ་མཉམ་དུ་བེད་སྤྱོད་བཏང་ཡག་ད་དེ་ཁྱད་ཆོས་ཞེ་པོ་ཡོད་ལབ་རེད་བ། ད་ལབ་ཡ་བྱས་ན་འདི་གི་མཚོན་ཆ་དེ་གང་ལྟར་དེ་ག་ལ་ང་ཚོ་ཡོད་དེ་འདྲའི་ཕར་ད་ང་ཚོ་ཡར་ལྡན་ཞེ་པོ་ཡིན་པ་དང་ནི་གང་ལྟར་དེ་གི་ད་སྔོན་མ་ད་ཨ་རི་ངོས་ནས་ཝེ་ཏི་ནམ་ལ་བེད་སྤྱོད་བྱས་ཡིན་ན་དེ་འདྲ་གི་ད་སྐད་ཆ་མང་པོ་བཤད་དེ་རེད་བ། ཨ་ནི་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དེ་འདྲ་དེ་གི་མཚོན་ཆ་དེ་རྦད་དེ་ད་80000དེ་འདྲ་བཙོང་བའི་དེ་འདྲ་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ་དེ། ད་སྤྱིར་བཏང་འདི་གི་མཚོན་ཆ་འདི་ལ་ང་ཚོ་ཡི་ད་ག་རེ་ང་ཚོ་གི་དབྱེ་བ་འདྲ་གཉིས་ཆགས་ཀྱི་འདུག་བ། ད་གཅིག་རྙིང་པ་དེ་བྱས་ཨ་ནི་གཅིག་ད་ལྟའི་ཆ་ལ་ད་གསར་པ་དེ་རེད་བ། ད་ག་རེ་ཟེར་རྙིང་པ་དེ་སྔོན་མ་དུས་རབས་19དང་དེ་ཚོ་སྐབས་སུ་ཟེར་རྒྱུ་ཆགས་ཀྱི་རེད། ད་གསར་པ་དེ་ད་དེང་སང་ཟེར་རྒྱུ་ཆགས་ཀྱི་རེད་བ། ད་ལྟའི་ཆ་ལ་དོགས་པ་ག་རེ་རེད་ཟེར་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་ད་དེ་རྙིང་པ་དེ་བཏང་གི་རེད་གསར་པ་དེ་བཏང་གི་རེད་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ན་ཕལ་ཆེར་དེ་གསར་པ་དེ་བཏང་གི་མ་རེད་ལབ་མཁན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་ཅིག་རེད་བ། ཨ་ནི་དེ་མཉམ་དུ་ད་དེ་ད་MR helicopter ལབ་མཁན་ཞིག་འདུག MR helicopter ལབ་མཁན་དེ་ག་ཚོད་བཏང་འདུག་ཟེར་ན་ཨ་ནི་11བཏང་གི་འདུག་ཕར་ཡུཀ་རེན་རེད་བ། ད་ཧེ་ལི་ཀོབ་ཊར་དེ་ཚོ་ཕར་གཏོར་ཡས་དང་དེ་ཚོ་ཕར་ད་ས་ཁུལ་གཞན་མ་ན་འཛིང་རགས་ཚོ་ན་འཛུལ་བྱས་གཏོར་ཡས་ཀྱི་བེད་སྤྱོད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་MR helicopter ལབ་མཁན་དེ་11ཕར་བཏང་གི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དེ་གི་switchable རེད་ཟེར་ཕལ་ཆེར་རེད་བ། Switchblade drone ལབ་མཁན་དེ་300བཏང་འདུག་རེད་བ། Switchblade drone ལབ་ན་ག་རེ་ཟེར་ན་ད་དེ་རེད། ང་ཚོ་གནམ་གྲུ་ཡོང་གི་འདུག་འབར་རྫས་གཡུག་མཁན་དང་ཕར་ད་དམག་སྒར་གཏོར་མཁན་དེ་གནམ་གྲུ་ཡོང་གི་འདུག་རེད་བ། ཨ་ནི་དེ་གི་གནམ་གྲུ་ནང་ལ་མི་ཡོད་མ་རེད། ཚང་མ་ནི་ང་ཚོ་གི་ཀམ་པུ་ཊར་གི་བེད་སྤྱོད་བཏང་བྱས་དེ་བཏང་ཡོང་གི་རེད་བ། འོ་དེ་འདྲ་གི་གང་ལྟར་གནམ་གྲུ་དེ་འདྲ་ད་ཌོ་རོན་ལབ་མཁན་དེ་ཨ་ནི་300ཙམ་ཅིག་ཨ་རི་གིས་ཕར་ད་བཏང་གི་འདུག་རེད་བ། རོགས་པ་བྱས་འདུག་རེད་བ། ད་སྤྱིར་བཏང་ད་ཌོ་རོན་ལབ་མཁན་དེ་གི་ཁ་སང་ཡུཀ་རེན་དམག་མི་ནང་དམག་རྒྱག་སྐབས་སུ་གང་ལྟར་དེ་བེད་སྤྱོད་ཞེ་པོ་བྱས་རེད། ག་རེ་ཟེར་ན་ཁ་སང་སྔོན་མ་ཌོ་རོན་དེ་ད་ཡུཀ་རེན་གྱི་ཌོ་རོན་ག་རེ་བེད་སྤྱོད་བྱས་རེད་ཟེར་ན་ད་ཏར་ཀི་གི་བཙོང་རྒྱུ་གི་ཌོ་རོན་མང་པོ་ཞིག་ཁ་སང་བེད་སྤྱོད་བྱས་རེད་བ། ད་དེ་གི་ར་ཤི་ཡ་དང་ཡུཀ་རེན་དམག་ནང་ལ་རེད་བ། ཨ་ནི་དམིགས་བསལ་གྱི་ཌོ་རོན་དེ་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལ་རྒྱལ་ཁ་མང་པོ་ཐོབ་པའི་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་ངོས་ནས་ཡང་དེ་འདྲ་གི་ཌོ་རོན་ད་ཌོ་རོན་ལབ་མཁན་དེ་300ཙམ་བཏང་བྱས་འདུག་རེད་བ། ཨ་ནི་མཐའ་མ་དེ་ལ་ད་དེ་གི་Javelin anti-armored missile ལབ་མཁན་ཞིག་འདུག་རེད་བ། ད་དེ་ཡང་མཚོན་ཆ་དེ་ཞེད་སྣང་ཚ་པོ་ཞིག་ཟེར་རེད་བ། དེ་ག་ཚོད་བཏང་ཟེར་ན་མཚོན་ཆ་500ཙམ་ཞིག་ད་ལྟའི་ཆ་ལ་ཨ་རི་ངོས་ནས་བཏང་ཡ་ཆགས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་ཡས་དེ་ད་དེ་གནད་འགག་ཞེ་པོ་ཆགས་ཀྱི་རེད། ད་སུ་ཐོབ་དང་སུ་ཤོར་དེ་ད་ལས་དེ་གི་ད་རྒྱལ་ཁ་དེ་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ཨ་ནི་གལ་སྲིད་ཡུཀ་རེན་ཐོབ་པ་ཡིན་ན་ཨ་ནི་ར་ཤི་ཡས་ཏིག་ཙམ་ཕར་དམག་མཚམས་བཞག་དགོས་མཁན་རེད་བ། ཨ་ནི་ཏིག་ཙམ་གང་ལྟར་ད་མཚམས་བཞག་དགོས་མཁན་རེད་ཆགས་ཀྱི་རེད། ད་གལ་སྲིད་ར་ཤི་ཡ་ཐོབ་པ་ཡིན་ན་ཨ་ནི་ར་ཤི་ཡའི་མགོ་ནས་ཡུཀ་རེན་གྱི་རྒྱལ་ས་ཀིའུབ་དང་ཨ་ནི་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ལ་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་ཡུ་རོབ་ངོས་ནས་ད་གང་ལྟར་ཡུཀ་རེན་ལ་རྒྱལ་ཁ་དེ་ཐོབ་པའི་ཆེད་དུ་ཨ་ནི་ད་རོགས་པ་གང་ཡོང་ཡོང་ཞིག་ད་ལྟའི་ཆ་ལ་བྱེད་ཀྱི་རེད་བ། ད་དེ་བྱེད་ཀྱི་ཡོད་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ད་ནེ་ཊོ་དང་ཨ་རི་ལ་ཡང་སྡིགས་ར་ཤུགས་ཆེ་བོ་སྤྲད་ཡོད་རེད། ཁྱེད་ཚོ་གི་མཚོན་ཆ་འདྲ་མ་འདྲ་མང་པོ་ཞིག་ད་དཔེ་ཡུཀ་རེན་ལ་སྤྲད་པ་ཡིན་ན་ཨ་ནི་ད་དེ་མེ་འབར་མཁན་འདྲ་བོ་ཆགས་ཀྱི་རེད་ལབ་རེད་བ། ད་མེ་འབར་མཁན་ལ་ནི་རྡོག་རྡོག་ཕར་དཀའ་ངལ་དེ་ ད་དཀའ་ངལ་ཡོང་དགོས་སུ་མེ་སྤར་མཁན་འདྲ་ཆགས་པ་ཡིན་ན་ཨ་ནི་དེ་མེ་དེ་མཆེད་འགྲོ་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡིན་གཅིག་ག་གཅིག་ཆེད་དུ་མཚམས་བཞག་ཨ་ནི་མཚམས་མ་བཞག་མུ་མཐུད་བཏང་ཡིན་ན་ཨ་ནི་100%ད་དཀའ་ངལ་ཞིག་ཡོང་གི་རེད་ལབ་ཀྱི་འདུག་རེད་བ། ད་དེ་ལབ་ཡོད་སྐབས་སུ་ཨ་ནི་དཔེ་འདི་ནེ་ཊོ་དང་ར་ཤི་ཡའི་དམག་ཤོར་ཡ་ཉེན་ཁ་ཡིན་ན་རེད། ད་ཡང་མིན་ན་དམག་ཆེན་གསུམ་པ་གི་ཉེན་ཁ་དེ་ར་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ངོས་ནས་དེ་འདྲ་གི་ད་བི་ལིན་1གི་དེ་འདྲ་ཡུ་རོ་བི་ལིན་1གི་དེ་འདྲ་ཡུཀ་རེན་རོགས་པ་བྱས་ཆགས་ཀྱི་རེད་བ། མཚོན་ཆ་བཏང་ཡ་ཡིན་ན་རེད། འདི་ད་ང་ཚོ་སྨན་འདྲ་བོ་དང་ད་གང་ཅི་ཁ་ལག་ཟ་ཆ་རིགས་མང་པོ་བཏང་ཡ་དེ་འདྲ་བི་ལིན་1བཏང་ཡ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་དེ་ག་ལ་བི་ལིན་1བརྒྱབ་བྱས་ད་བི་ལིན་2དེ་འདྲ་ཅ་ལག་དེ་ནས་མཚོན་ཆ་ཡིན་ན་རེད། ད་དེ་འདྲ་སྨན་བཏང་ཡ་ཆགས་ཀྱི་རེད་བ། ད་འཇར་མ་ནི་དེ་ག་རེ་བྱས་རེད་ཟེར་ན་ད། སྤྱིར་བཏང་འཇར་མ་ནི་ཁ་སང་ཉི་མ་ད་ལྟ་ཡུཀ་རེན་ལ་རོགས་པ་བྱས་རེད་བ། ད་དེ་མང་པོ་བྱས་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འཇར་མ་ནི་གཞུང་དེ་གང་ལྟར་ད་ཕར་ཡིད་ཚིམ་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་འཇར་མ་ནི་ཁོ་རང་ནང་ལོགས་དེ་ནས་སྐྱོན་ཆ་ཞེ་པོ་སླེབས་ཀྱི་ཡོད། ད་ལྟའི་ཆ་ལ་ད་འཇར་མ་ནི་གི་གཞུང་དེ་ད་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་གང་ལྟར་ཅིག་བྱེད་ཐུབ་ཀྱི་མི་འདུག་ལབ་རེད། དཔེ་དེ་ང་ཚོ་ཕར་སྡེ་པ་ཁང་ལ་རོགས་པ་བྱེད་ཀྱི་མི་འདུག་ལབ་རེད་བ། ད་དཔེར་ན་ཆ་བཞག་ན་སྣུམ་དང་གེས་དེ་མ་ཉོས་དེ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་མཉམ་དུ་ད་ལྟ་མཚོན་ཆ་དེ་ཚོ་དང་དཔེ་དེ་བཏང་ང་ཡིན་ན་མཚོན་ཆ་དཔེ་དེ་ཧང་སང་གཞན་ན་ཚོ་བཏང་ཐུབ་ཀྱི་ཡོད་མ་རེད། དཔེར་ན་འཇར་མ་ནི་ཟེར་རྒྱུ་ཊེང་དེ་ཚོ་ད་བཏང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་གི་སྐྱོན་ཆ་མང་པོ་ཞིག་འཇར་མ་ནི་གཞུང་སླེབས་པ་སོང་ཙང་ཨ་ནི་ད་གང་ལྟར་དེ་གི་སྐྱོན་ཆ་དེ་དང་ཅིག་མེད་པ་བཟོ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་འགོ་ནས་ད་དེ་འདྲ་ཅིག་བཏང་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ལྟ་ཡུ་རོ་བི་ལིན་1གི་མཚོན་ཆ་བཏང་གི་ཡིན་ལབ་ད་ལྟའི་ཆ་ལ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་འཕོ་འགྱུར་རེད་ན་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ང་ཚོ་ད་མཐའ་མ་དེ་ལ་ད་ག་རེ་ཅིག་གོ་ཚུལ་ལབ་ན་དེ་རེད། ད་དེ་རིང་དུ་ད་འདི་གི་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ཨ་ནི་ད་ཉི་མ་52གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ག་ཚད་ཤི་རྨས་སྐོར་ལ་ཨ་ནི་ཁོ་ཡིས་དེ་འདྲ་གི་ད་ཕ་གིའི་གྲངས་ཚད་ར་ཞིག་བསྟན་ཡོད་རེད་བ། ད་གྲངས་ཚད་ནང་ལ་ཨ་ནི་ད་ག་ད་ཛེ་ལན་སི་ཀི་ག་རེ་ལབ་རེད་ཟེར་ན་ཨ་ནི་ད་ཡུཀ་རེན་གྱི་དམག་མི་3000ཤི་སོང་། ད་གྲོངས་ཚར་ལབ་རེད་བ། ཨ་ནི་དམག་མི་1000ཙམ་ལ་ད་ལྟ་ད་རྨས་སྐྱོན་ཕོག་ཤག་ལབ་རེད་བ། ད་རྨས་སྐྱོན་ཕོག་རྒྱུ་ནང་ནས་ད་ག་ཚད་ཤི་གི་ཡིན་ད་ག་ཚད་ལངས་གི་ཡིན་མིན་ད་ལྟ་ཧེ་ཚོད་དཔག་ཐིག་གི་མི་འདུག་ཟེར་ད་ལབ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཛེ་ལན་སི་ཀི་ནས་ག་ལབ་ཟེར་ཨ་ནི་ད་ལྟ་ཉི་མ་52ནང་ལ་ཨ་ནི་ར་ཤི་ཡའི་དམག་མི་1000དང་བརྒལ་བྱས་ཨ་ནི་ཁོང་ཚོ་བསད་ཡིན་ཟེར་དེ་ཅིག་ལབ་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་གྲངས་ཚད་རྦད་དེ་ཡང་ཁྱད་མཚར་ཞེ་པོ་ཞིག་བསྟན་གྱི་རེད་བ། ད་ལྟ་ཛེ་ལན་སི་ཀི་དེ་དང་རྦད་དེ་མ་གཅིག་པ་ཅིག་རྦད་དེ་ཡུཀ་རེན་གྱི་དམག་མི་རྦད་དེ་2000དེ་འདྲ་བསད་ཡོད་སྐད་ཆ་བཤད་ཀྱི་རེད་བ། ད་ཡིན་ན་ད་ལྟ་སུ་བདེན་པ་ཡིན་ན་སུ་རྫུན་མ་ཡིན་དེ་ང་ཚོ་ད་ལྟ་གས་ཐག་གཅོད་བྱེད་དུས་མ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་ར་ནི་ད་དེ་ག་ལོ་ད་བརྗོད་གཞི་དང་པོ་རུ་དེ་འདྲ་ཆགས་ཀྱི་རེད་བ། དེ་བྱས་ན་ད་ང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད་དེ་ཉི་མ་52ནང་ལ་ནི་དེ་འདྲ་ར་ཤི་ཡ་དམག་ཤོར་དགོས་རྒྱུ་མཚན་འདྲ་བོ་ཡིན་ན་ར་ནི་དེ་འདྲ་གི་གནད་འགག་སྐོར་ལ་ནི་དེ་འདྲ་ཝ་ཤིང་ཊོན་པོ་སི་ངོས་ནས་དོན་ཚན་དགུ་ཞིག་བསྟན་ཡོད་རེད་བ། འོ་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ད་དོན་ཚན་དང་པོ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་འདི་རེད་ད། ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པའི་སྐབས་སུ་ཨ་ནི་ར་ཤི་ཡ་ཤོར་གྱི་རྒྱུ་མཚན་དང་པོ་དེ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་མཐོང་ཆུང་བྱེད་མང་དྲགས་ཤག་ལབ་རེད་ད། མཐོང་ཆུང་ལ་རྡོག་རྡོག་ཕར་ཚོད་དཔག་རྒྱག་ཡ་དེ་རྦད་ནོར་ཤག་ལབ་རེད་ད། ཚོད་དཔག་ག་རེ་རྒྱག་ཟེར་ན་ད་ཨོ་ཡུཀ་རེན་ལབ་མཁན་ད་དཔེ་སྐྱོ་བོ་ཞེ་པོ་ཡིན་པ། ཨ་ནི་དེ་ད་ང་ཚོ་གི་ཉི་མ་ཁ་ཤས་ནང་ཟ་ཐུབ་ཀྱི་ལབ་མཁན་དེ་འདྲ་གི་ཚོད་དཔག་རྒྱབ་བྱས་ཨ་ནི་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཚོད་དཔག་དེ་ནོར་ར་སོང་ཙང་ཨ་ནི་ཕར་ཡུཀ་རེན་དམག་མི་ངོས་ནས་ག་ཚོད་ཞེད་སྣང་ཚ་བཀག་རེད། རེད་བ། ཨ་ནི་ཕར་འཛིང་མཁན་དེ་ཚོ་དང་རྦད་དེ་ད་2014དང་མ་འདྲ་བའི་དཔེ་ཞེད་སྣང་ཚ་འཛིང་གི་ཡོད་བ། ཨ་ནི་གང་ལྟར་གང་ཅིའི་ཐད་ནས་མཚོན་ཆ་དང་དམག་མི་གང་ཅིའི་ཐད་ནས་ཤུགས་ཆེ་བོ་ཅིག་བཀག་སོང་ཙང་ཨ་ནི་གང་ལྟར་ར་ཤི་ཡའི་བསམ་ཡུལ་ལས་འདས་པ་ཅིག་ཁོ་པའི་གནས་ཚུལ་གནས་སྟངས་དེ་འདྲ་ཆགས་སོང་ཙང་ཨ་ནི་ར་ཤི་ཡ་དང་པོ་ཤོར་རེད་ལབ། ད་རྒྱུ་མཚན་དང་པོ་དེ་རྡོག་རྡོག་ག་རེ་ཟེར་ན་ཨ་ནི་ཚོད་དཔག་རྒྱག་སྟངས་ནོར་རེད་ལབ་རེད་བ། ཕར་མཐོང་ཆུང་བྱས་དེ་རྦད་ནོར་རེད་ལབ་རེད་བ། ཨ་ནི་ད་རྒྱུ་མཚན་གཉིས་པ་དེ་ག་རེ་ཆགས་འདི་ལ་ད་དེ་གི་ར་ཤི་ཡ་དམག་མི་ཁོ་རང་ཕར་ད་ལྟ་ཡུཀ་རེན་ལ་དམག་རྒྱག་མཁན་ཅིག་སླེབས་རེད་བ། ཨ་ནི་དེའི་དམག་མི་ཚང་མ་གྲ་སྒྲིག་ཏག་ཏག་ཞིག་མེད་པ་རེད་བ། ད་དེ་གྲ་སྒྲིག་ཏག་ཏག་གང་འདྲ་ཞིག་ཡོད་མ་ལབ་ཟེར་ཨ་ནི་ད་ལྟ་དེ་གི་ཡུཀ་རེན་ལ་དམག་རྒྱབ་མཁན་ར་ཤི་ཡའི་དམག་མི་མང་པོ་ཞིག་གིས་དེ་མགོ་ཚོས་ཀྱི་ཡོད་མ་རེད། ག་རེ་མགོ་ཚོས་ཡོད་མ་ལབ་ན་ཨ་ནི་ད་ལྟ་ཁོང་ཚོ་ཡུཀ་རེན་ལ་ཟ་ག་འགྲོ་ཡ་དང་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱེད་ག་འགྲོ་གི་ཡོད་པ་དེ་ཁོང་ཚོ་མགོ་ཚོས་མ་སོང་ལབ་ཀྱི་རེད་བ། ད་དེ་མ་ཚོས་མ་སོང་ལབ་མཁན་གྱི་དེར་དམག་མི་མང་པོ་བྱུང་ཡོད་ར་ཤི་ཡའི་དམག་མི། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དམག་མི་མང་པོ་ཞིག་དང་པོ་ཕར་སྦྱོང་བརྡར་འདྲ་བོ་དང་དེ་ག་བྱེད་ག་འགྲོ། ཨ་ནི་ཧོབ་སྟེ་ཡུཀ་རེན་ནང་ལ་འཛུལ་བྱས་ཨ་ནི་ཕར་ཡུཀ་རེན་དམག་མི་མཉམ་དུ་མེ་མདའ་རྒྱག་ག་དང་ཨ་ནི་ཕར་མི་བསད་ག་འགྲོ་དེ་ཁོ་ལས་སླ་པོ་མ་རེད་བ། རེད་བ། དང་པོ་རང་ནི་ད་ང་ཚོ་དེ་རེད་བ། མེན་ཊལ་སའི་ཀོ་ལོ་ཇི་ཀལ་ལི་གྲ་སྒྲིག་ཡོད་མ་རེད་བ། ད་དང་པོ་རང་སེམས་ནས་གྲ་སྒྲིག་ཡོད་མ་རེད་བ། མི་བསད་དང་གཏུབ་ཡས་ལབ་མཁན་དེ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ཕར་ཧོབ་སྟེ་དེ་འདྲ་མི་བསད་ག་གཏུབ་ག་རྒྱུག་ལབ་ན་ཁོ་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལན་གྱི་རྒྱལ་ཁ་དེ་ཐོབ་ཡོད་མ་ལ་རེད་བ། རྡོག་རྡོག་དམག་མི་ཁོ་རང་ནང་ལ་གྲ་སྒྲིག་དང་ཕར་ཏག་ཏག་ཞིག་མ་སོང་ཙང་ཨ་ནི་ད་ལན་ཤོར་རེད་ལ་རེད་བ། ད་དེ་ད་རྒྱུ་མཚན་གཉིས་པ་དེ་ཆགས་ཀྱི་རེད། ད་རྡོག་རྡོག་དམག་མི་ངོས་ནས་དང་པོ་རང་ནས་གྲ་སྒྲིག་མེད་བ། དམག་ག་འདྲ་རྒྱག་དགོས་རེད། མི་ག་འདྲ་བསད་དགོས་རེད། ཨ་ནི་མེ་མདའ་ག་འདྲ་རྒྱག་དགོས་ལ་རེད་བ། འོ་དེ་གི་དཀའ་ངལ་འཕྲད་རེད་ལ་རེད་བ། ཨ་ནི་གཉིས་པ་དེ་ག་རེ་ཟེར་ད། ད་ལྟ་ར་ཤི་ཡའི་དམག་མི་ཡུཀ་རེན་ལ་འཛུལ་མཁན་དེ་ཚོ། དམག་མི་དེ་ཚོ་ལ་ནི་དེ་འདྲའི་མཚོན་ཆ་འདང་ངེས་ཞེ་པོ་མེད་བ། ཨ་ནི་སྣུམ་དེ་ཚོ་འདང་ངེས་ཞེ་པོ་མེད་བ། དེ་འདྲས་ཀྱི་དཀའ་ངལ་ཤུགས་ཆེ་བོ་བྱུང་ཤག་ལབ། ད་དེ་ཡང་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ད་ད་ལྟ་རྒྱུ་མཚན་དང་པོ་དེ་འདྲ་བོ་དཔེ་དེ་ཡུཀ་རེན་ལ་མཐོང་ཆུང་ཞེ་པོ་བྱས་རེད་བ། ཉི་མ་ཁ་ཤས་ཅིག་ལ་ཟ་ཐུབ་པའི་འདྲ་བོ་དང་ཨ་ནི་དེ་འདྲས་ཀྱི་མཚོན་ཆ་ཡིན་ན་ཞེ་པོ་བེད་སྤྱོད་བཏང་མི་དགོས་བ། ཨ་ནི་དེ་འདྲས་ད་ཁོ་ག་ལོ་ང་ཚོ་གི་འཆར་གཞི་བཏིང་རེད་བ། ད་ད་ལྟ་ག་རེ་ཟེར། ང་ཚོ་དབྱིན་ཇི་སྐད་ནས་བཤད་ན་སབ་ལེ་ལབ་དགོས་རེད་བ། དེ་ཞེ་པོ་ཁུར་མི་དགོས་པ་ལམ་སང་ཟ་ཡ་གི་དེར་ཐབས་ཤེས་བྱས་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་འདི་གི་གསར་འགྱུར་བཀོད་མཁན་དང་ཁོ་ཚོ་མང་པོ་ཞིག་ག་རེ་མཐོང་རེད་ཟེར་ན། དེ་འདྲ་ཡུཀ་རེན་གྱི་དེ་འདྲའི་དམག་མི་ཁུར་མཁན་གྱི་མོ་ཊ་ཡིན་ན་རེད། ཨ་ནི་དེ་འདྲའི་གི་ཊེང་མང་པོ་ཞིག་ད་ལྟ་ར་ཤི་ཡའི་དམག་མི་ཁུར་མཁན་གྱི་ད་མོ་ཊ་ཡིན་ན་རེད། དེ་འདྲའི་ཊེང་མང་པོ་ཞིག་ཨ་ནི་དེ་འདྲའི་ས་ཁྲ་ལམ་ཁ་དུ་ལྷག་བསྡད་ཤག་ལབ་རེད། ད་དེ་ལྷག་གི་རྒྱུ་མཚན་ག་རེ་ཟེར་ན་ཕར་སྣུམ་དེ་རྫོགས་འགྲོ་དང་དེ་སྣུམ་དེ་མ་བཏང་ལ་བརྟེན་བྱས་ཨ་ནི་ཕར་ལྷག་བསྡད་ཤག་ལབ་རེད་བ། འོ་དེ་འདྲ་དེ་དཀའ་ངལ་འཕྲད་ཡོད་སྐབས་སུ་ཨ་ནི་ཡུཀ་རེན་དམག་མི་གིས་ཕར་ར་ཤི་ཡའི་དམག་མི་གཏོར་སྐྱོན་ཤུགས་ཆེ་བཏང་ང་ཆགས་ལབ་རེད་བ། ཨ་ནི་དཔེར་ན་ཆ་བཞག་ན་དེ་ཁ་སང་ཉི་མ་ད་དེ་གི་ར་ཤི་ཡའི་དམག་མི་ཡུཀ་རེན་ལ་འཛུལ་མཁན་ག་རེ་དམག་མི་མང་པོ་ཅིག་མཚོན་ཆ་དེ་ཚོ་ག་རེ་ལབ་ཟེར་ན་ནི་སྔོན་མ་དུས་རབས་19་དེ་ཚོ་ཟེར་རྒྱུ་གི་དེ་འདྲ་མེ་མདའ་དེར་ཁུར་བཞག་ལབ་རེད། ཁོང་ཚོ་གི་རེད་བ། ད་དེང་དུས་ཀྱི་ཟེར་རྒྱུ་གི་མེ་མདའ་དཔེ་དེ་ཡར་ལྡན་ཞེ་པོ་དེ་འདྲ་མི་འདུག་ལབ་རེད། འོ་དེ་གི་རྡོག་རྡོག་ག་རེ་བསྟན་འདུག་ལབ་ན་ད་ལྟ་ཕར་འཛིང་མཁན་དེ་ཚོ་ལ་ནི་དེ་འདྲ་གི་མཚོན་ཆ་གང་ནས་ཡིན་ན་རེད། ཨ་ནི་གང་ཅིའི་ཐད་ནས་དམག་མི་ལ་རྒྱལ་སྒོ་དེ་ཕར་འདང་ངེས་ཞུ་བ་ཞིག་མི་འདུག་ལབ་རེད། འོ་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁོང་ཚོ་དམག་ཤོར་རེད་ལབ་རེད་བ། ད་དེ་རྒྱུ་མཚན་གསུམ་པ་དེ་ཆགས་རེད་བ། ཨ་ནི་རྒྱུ་མཚན་བཞི་པ་དེ་ག་རེ་ཆགས་འདི་ད་དེ་གི་ད་ད་ལས་ག་ལ་ཟེར་ན་ར་ཤི་ཡའི་དམག་མི་ནང་དམག་དེ་རྒྱག་ཡོད་སྐབས་སུ་ཨ་ནི་ཁོ་རང་ཚོ་རང་གི་སྐྱིན་ཆ་དེ་ཁོ་རང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ལབ་རེད། ག་རེ་ཟེར་ན་ད་དཔེ་དེ་ཁོ་རང་ཚོ་ཞེ་པོ་སྟོབས་ཆེ་བོ་ཡིན་རྒྱུ་རེད། ཨ་ནི་ཁོ་རང་ཚོ་དཔེ་དེ་ཞེ་པོ་དེ་འདྲ་ད་སྟོབས་ཤུགས་ཆེ་བོ་ཞིག་ཁོ་ཚོ་ངོས་འཛིན་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ལ་སྐྱིན་ཆ་ག་རེ་ཡོད་རེད། ཨ་ནི་ཁོ་རང་ཚོ་དམག་རྒྱག་སྐབས་སུ་དཀའ་ངལ་ག་རེ་འཕྲད་དེ་ཁོ་རང་ཚོ་རང་ངོས་འཛིན་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ད་ལས་དམག་དེ་ཤོར་བཞག་ལབ་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་གནས་ཚུལ་ཐོན་སོང་ང་། དེ་འདྲ་ར་ཤི་ཡའི་དམག་དཔོན་མང་པོ་ཞིག་ཨ་ནི་དཔེ་པུ་ཏིན་ལ་ངའི་གནས་ཚུལ་དེ་བཤད་མ་ནུས་པའི་དེ་འདྲའི་དཀའ་ངལ་མང་པོ་འཕྲད་འདུག་ལབ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ད་ལྟ་དེའི་རྒྱུ་མཚན་བཞི་པ་དེ་ལབ་ཀྱི་རེད། ག་རེ་ཟེར་ན་ད་ཁོ་རང་ཚོ་རང་གི་སྐྱིན་ཆ་དང་ཨ་ནི་ཁོ་རང་ཚོ་རང་གི་དེ་དཔེ་དཀའ་ངལ་དེ་ངོས་འཛིན་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ཤོར་རེད་ལབ་རེད་བ། ཨ་ནི་རྒྱུ་མཚན་ལྔ་པ་དེ་ག་རེ་བྱས་འདུག་ཟེར་ན་ད་དེ་ཏོག་ཙམ་གལ་ཆེ་བོ་ཆགས་རེད། ད་དེ་ག་རེ་ཟེར་ན། ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་མཁའ་དམག་གཏོར་ཐུབ་ཡོད་མ་རེད། མཁའ་དམག་ཟིན་ཐུབ་ཡོད་མ་རེད། ད་མཁའ་དམག་ལབ་ན་ཨ་ནི་ཡུཀ་རེན་གྱི་གནམ་གྲུ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་ད་ཕའི་ཊར་ཇེཊ་མང་པོ་ཞིག་འཕུར་བྱས་ནས་ར་ཤི་ཡ་གཏོར་ག་ཡོང་གི་རེད། ར་ཤི་ཡ་འཛིང་ག་ཡོང་རེད་བ། འོ་དེ་ཚང་མ་ར་ཤི་ཡ་ངོས་ནས་གཏོར་ཐུབ་ཡོད་མ་རེད། དེ་མཉམ་དུ་དེ་གི་ད་ལྟ་དེ་གི་ང་ཚོ་གི་ད་ག་ལབ་ད་ས་ཁུལ་ཡིན་ན་དེ་གི་ད་ང་ཚོ་གི་ད་བར་སྣང་ཁམས་ཀྱི་ཕལ་ཅིག་ཡོད་རེད། ང་ཚོ་གི་ད་ས་མཚམས་འདྲ་ཞིག་རེད་བ། འོ་དེ་ཟིན་ཐུབ་མི་འདུག་ལབ་རེད། གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དེ་འདྲའི་མཁའ་དམག་ཡིན་ན་ར་ནི་དེ་གི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་དེ་ལབ་ཀྱི་རེད་བ། ཨེར་ཌི་ཕེན་སི་ལབ་དགོས་རེད་བ། དེ་ཚང་མ་ཟ་ཐུབ་པ་ན་ཨ་ནི་ཡུཀ་རེན་ཟ་ལས་སླ་བོ་རེད་ལབ། ད་ལམ་སང་ཟ་ཐུབ་ཀྱི་ལབ་རེད་བ། ད་ཡིན་ན་དེ་ཟིན་ཐུབ་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡའི་གནམ་གྲུ་ཡིན་ན་ཐད་འཕུར་གནམ་གྲུ་ག་ཚད་འཕུར་སོང་། ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་འདྲ་བོ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་གི་བར་སྣང་ལ་མང་པོ་འཕུར་སོང་བ། ད་དེ་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་མཁའ་དམག་དེ་གཏོར་ཡས་དང་ཟ་ཡས་ཀྱི་ཆེད་དུ་ཡིན་ན་དེ་ཟ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ཀྱི་དམག་དེ་ཤོར་རེད་ལབ་རེད་བ། ཨ་ནི་ད་ལྟ་དེ་གི་རྒྱུ་མཚན་དྲུག་པ་དེ་ག་རེ་བྱུང་འདི་རེད་ད། ད་ལས་ར་ཤི་ཡའི་ངོས་ནས་དམག་དེ་རྒྱག་ཡོད་སྐབས་སུ་ཨ་ནི་ཁོ་ཚོ་ཕྱོགས་མང་པོ་ནས་སླེབས་རེད་བ། ནུབ་ནས་སླེབས་རེད། ཤར་ནས་ལྷོ་ནས་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མང་དྲགས་ལབ་རེད། ད་ཕྱོགས་ཚང་མ་ནས་ཡོང་བ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཤོར་རེད་ལབ་རེད། ད་གལ་སྲིད་ཕྱོགས་གཅིག་ནས་རྦད་དེ་དཔེ་ཤུགས་ཚང་མ་དེ་ལ་བརྒྱབ་ཨ་ནི་དཔེ་ནུས་པ་ཚང་མ་དེ་ལ་བརྟེན་པ་ན་ཨ་ནི་དེ་དཔེ་ཉེན་ཁ་ཡོད་རེད་ལབ་རེད། ད་དམག་དེ་ཐོབ་པའི་གི་རེད་བ། ད་ཡིན་ན་ཁོ་ཚོ་ཕྱོགས་མང་པོ་ཞེ་པོ་ཅིག་སླེབས་བྱས་ཨ་ནི་ཁོ་ཚོ་ནུས་པ་དེ་ན་ཁ་བྲལ་འགྲོ་འགྲོ་བྱས་ཨ་ནི་ད་ལས་ཐོབ་ཡ་མ་རེད་ལབ་རེད་བ། དེ་རྒྱུ་མཚན་ད་འདི་ཆགས་ཀྱི་དྲུག་པ་དེ་རེད་བ། ཨ་ནི་རྒྱུ་མཚན་བདུན་པ་དེ་ག་རེ་ཆགས་སོང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དམག་རྒྱག་ཡོད་སྐབས་སུ་ཨ་ནི་ཕར་ཚུར་ང་ཚོ་ད་དམག་མི་འབྲེལ་བ་བྱས་ན་ཨ་ནི་ཕར་ཚུར་ད་ཁོ་ཚོ་ཕར་ཚུར་ད་ཨིན་ཇི་སྐད་ནས་ཀོ་མུ་ནི་ཀེ་ཤན་བྱེད་དགོས་རེད་བ། ཕར་ཚུར་སྐད་ཆ་བཤད་དགོས་རེད་བ། ད་ང་ཚོ་ས་ཆ་འདི་ལ་སླེབས་ཨ་ནི་ས་ཆ་འདི་དེ་འདྲ་གཏོར་སྐྱོན་བཏང་བྱེད་དགོས་རེད་བ། འོ་དེ་གི་བྱེད་ཁོ་ཚོ་གི་དཔེ་བེད་སྤྱོད་བཏང་ཡ་ཅ་ལག་ཅིག་རེད་བ། འོ་དེ་ཚོ་ཧང་སང་གི་དེ་འདྲ་ག་ལབ་དཔེ་དེ་ད་སྔོན་མ་སྔོན་མ་ཅ་ལག་དེ་ཡིན་པ་ང་ཚོ་ད་རླུང་འཕྲིན་ལབ་དགོས་རེད། རེ་ཌིའོ་དེ་འདྲ་འདྲ་བོ་བེད་སྤྱོད་བྱས་ད་ནི་གང་ལྟར་ཏིག་ག་ལབ་ད་དེ་ཕེ་ད་བདེ་འཇགས་ཏག་ཏག་མེད་རྒྱུ་རེད་བ། གལ་སྲིད་དེ་འདྲ་གི་ད་ག་ལབ་ང་ཚོ་གི་དྲ་རྒྱ་ཡིན་ན་དེ་འདྲ་གི་ཚན་རྩལ་སྐྱོ་བོ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་དེའི་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡིན་མིན་དང་སྐད་ཆ་ག་རེ་ག་རེ་འགྲོ་གི་ཡིན་མིན་དེ་ཨ་ནི་ཡུཀ་རེན་ངོས་ནས་ལམ་སང་ཟིན་ཐུབ་པའི་རེད་བ། ད་ནི་དེ་འདྲ་ཨིན་ཇི་སྐད་ནས་མ་སོང་ན་ཧེག་བྱེད་ཐུབ་པའི་གི་ཁོ་ནུས་པ་ཅིག་ཡོད་སོང་ཙང་ཨ་ནི་ད་ལས་དཀའ་ངལ་དེ་འཕྲད་རེད་ལབ། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་བྱས་ཤག་ལབ། ད་དཔེ་ཁོ་ཚོ་གི་ད་ཕར་ཚུར་སྐད་ཆ་བཤད་ད་ནི་ཕར་ཚུར་འབྲེལ་བ་བྱེད་དུས་དཔེ་སྐྱོ་བོ་ཡིན་རྒྱུ་དེ་ཚོ་ད་དེང་དུས་ཀྱི་ཅ་ལག་དེ་མ་ཡིན་པ་སྔོན་མ་སྔོན་མ་དེ་འདྲ་ཅ་ལག་དེ་བེད་སྤྱོད་བྱས་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་ངོས་ནས་ལམ་སང་དེ་ཚོ་ཟིན་ཐུབ་པའི་ད་ནི་ལམ་སང་ཀམ་པུ་ཊར་ནང་ལ་ཧེག་བྱེད་དེ་འདྲ་གནས་སྟངས་དེར་བརྟེན་བྱས་ཨ་ནི་ད་ལས་དམག་དེ་ཤོར་རེད་ལབ་རེད་བ། ཨ་ནི་ད་ལྟ་འདི་རེད། ད་ག་རེ་ཟེར་ང་ཚོ་གི་རྒྱུ་མཚན་བརྒྱད་པ་དེ་ག་རེ་བྱས་སོང་ཨ་ནི་ད་ལས་དམག་དེ་རྒྱག་ཡོད་སྐབས་སུ་ཨ་ནི་ཕའི་དམག་དཔོན་ཡིན་ན་ར་ཨ་ནི་དེ་ཚོ་ངོས་ནས་ད་ཕའི་སྟངས་འཛིན་ཡིན་ན་དེ་ཏག་ཏག་ཞིག་བྱེད་ཐུབ་མི་འདུག་ལབ། ད་ཕའི་དམག་དེ་ག་འདྲ་རྒྱག་དགོས་རེད། ཨ་ནི་ཕའི་འཆར་གཞི་ག་འདྲ་བཏིང་དགོས་རེད། དེ་ཏག་ཏག་ཞིག་བྱེད་ཐུབ་མི་འདུག་ལབ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལས་དམག་དེ་ཤོར་རེད་ལབ་རེད་བ། ཨ་ནི་རྒྱུ་མཚན་དགུ་པ་དེ་ག་རེ་བྱས་སོང་ན་ཨ་ནི་ད་ར་ཤི་ཡ་ལ་དེ་མི་འདུག་ལབ། འཆར་གཞི་གཉིས་པ་ཞིག་རྩ་བ་ཉིད་ནས་མི་འདུག་ལབ། ད་ཨིན་ཇི་སྐད་ནང་སོང་ན་པི་ལན་བི་མི་འདུག་ལབ། ག་རེ་ཟེར་ན་ཨ་ནི་ཁོང་ཚོ་གི་འཆར་གཞི་དང་པོ་དེ་ཡུཀ་རེན་རྒྱལ་ས་ཀིབ་ཡིན་ན་ནི་གང་ལྟར་ཡུཀ་རེན་ཚང་མ་ཟ་ཡ་འཆར་གཞི་བཏིང་རེད་བ། ད་དེ་བཏིང་ཡ་ནང་ལྟར་གྱི་འཆར་གཞི་གཉིས་པ་ཞིག་དགོས་རེད་བ། ཨ་ནི་གལ་སྲིད་ཟ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་འཆར་གཞི་གཉིས་པ་དེ་བྱིངས་ལབ་མཁན་དེ་དགོས་ཀྱི་རེད་བ། འོ་དེ་མི་འདུག་ལབ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ཀྱི་དམག་ད་ར་ཤི་ཡ་ཤོར་རེད་ལབ། ད་ཤོར་ར་རྡོག་རྡོག་ག་རེ་ཟེར་ན་ད་ལྟ་བར་དུ་ར་ཤི་ཡ་ཤོར་ལབ་རེད་བ། ད་ཡིན་ན་ཡང་སང་ཉིན་གནངས་ཉིན་ག་རེ་ཡིན་མིན་ང་ཚོ་གིས་ཐག་བཅད་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་འདི་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟ་འདི་གི་ད་ ཉི་མ་52ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་དམག་ཐོབ་ཡ་ཡིན་ན་ར་དེ་འདྲའི་གི་ཅིག་གལ་ཆེན་པོ་མི་འདུག་རེད་བ། ཨ་ནི་ད་ཡང་སང་ཉིན་གནངས་ཉིན་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་དུས་ཚོད་རིང་དྲགས་ཡོད་འདུག་ཨ་ནི་ཡང་རྗེས་ལ་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།